ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ད་ལྟ་སྤྱི་ཚོགས་ནང་ལ་ཡང་གླེང་བཞིན་པའི་གི་གནད་དོན་གཅིག་སྒང་ལ་ཡང་གསལ་བཤད་ཅིག་མ་ཞུས་པ་ཡིན་ན་ཡང་མང་ཚོགས་ནང་ལ་ཡང་གོ་ནོར་ཐེབས་ཀྱི་ཉེན་ཁ་ཞིག་འདུག་ཉེ་ཆར་ཉི་མ་10་ཞིག་སྔོན་ལ་ཡང་ཨ་རིའི་གཞུང་གི་སྔོན་རྩིས་དེ་གཏན་འབེབས་གནང་བ་རེད། འདི་གཏན་འབེབས་གནང་བའི་གི་ནང་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་རྒྱལ་སྤྱིའི་གི་བརྒྱུད་ལམ་བི་ཡོན་ཊི་ཝི་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་ཅིག་སྔོན་རྩིས་ཀྱི་ནང་དོན་ནང་ལ་ཡོད་པའི་གི་ཚིག་གྲུབ་གཅིག་ལ་འཇུས་ནས་ཨ་ནི་བོད་པ་ཚོ་ལ་ཡ་བོད་པ་སྐྱབས་བཅོལ་བ་རྒྱ་གར་ནང་ཡོད་མཁན་ཚོ་ལ་ཡ་ཨ་ནི་ཁང་པ་རྒྱག་ཡ་གི་རོགས་པ་བྱེད་ཀྱི་རེད་ཟེར་བྱས་འདུག་བྱས་ནས་འཁོད་བཞག་པ་དེའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ལ་གནས་ཚུལ་དེ་བཏང་མཁན་མང་པོ་ཅིག་བྱུང་སོང་། དེ་ཡིན་དུས་ཙམ་པ་མང་ཚོགས་ནང་ལོགས་ལ་གསལ་པོ་བཟོ་དགོས་ཡ་དང་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་གསལ་པོ་བཟོ་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག་ད་འདི་གསལ་བཤད་ཞུ་ཡ་དེ་ག་རེ་ཟེར་ན་ལོ་རྟག་པར་རེ་བཞིན་ཨ་མི་རི་ཀའི་གཞུང་གིས་སྔོན་རྩིས་གཏན་འབེབས་བྱེད་ཀྱི་ཡོད་རེད། སྔོན་རྩིས་གཏན་འབེབས་བྱས་པ་དེའི་ནང་ལོགས་ནས་ཨ་ནི་བོད་དོན་དང་འབྲེལ་བའི་གི་རོགས་སྐྱོར་ག་ཚོད་གནང་ཡ་ཡིན་མེད་དེ་གསལ་གྱི་ཡོད་རེད། ད་ད་ལོ་ད་ག་རང་ནང་བཞིན་བྱས་བྱས་སྔོན་མ་ཡིན་ན་བོད་ནང་ལོགས་ལ་ཡང་རོགས་བྱེད་ཡ་དེ་ཨ་མི་རི་ཀའི་ཌོ་ལར་ས་ཡ་8་ཀྱི་རོགས་བྱེད་ཀྱི་ཡོད་རེད། ད་འདི་ས་ཡ་2་ཡར་སྤར་བྱས་ས་ཡ་10་ཅིག་འདུག་བཞིན་ཆགས་བསྡད་ཡོད་རེད། དེ་སྔོན་མ་ནས་འགྲོ་བསྡད་ཀྱི་ཡོད་རེད་ལ་ད་ལྟ་ཡིན་ནའི་མུ་མཐུད་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གི་གསར་པ་དེ་འདྲ་གང་ཡང་མ་རེད་ཞེས་འདི་ཞུ་ཡ་ཡིན། གཉིས་པ་འདི། ད་བཙན་བྱོལ་ནང་ལ་ཡང་རོགས་བྱེད་ཡ་དེ་ཐོག་ལ་བཤད་པ་ཡིན་ན་ཞུས་པ་ཡིན་ན་ཨ་ནི་ལོ་རྟག་པར་རེ་བཞིན་ཨ་མི་རི་ཀའི་གི་གཞུང་གི་ངོས་ནས་ས་ཡ་6་ཅིག་གནང་བསྡད་ཀྱི་ཡོད་རེད། ད་འདི་ན་ནིང་གི་སྔོན་རྩིས་ནས་བྱས་བྱས་ས་ཡ་2་ཅིག་ཡར་སྤར་བྱས་ས་ཡ་8་ཅིག་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ནུས་སྟོབས་སྤེལ་ཡ་གི་ཆེད་དུ་ས་ཡ་3་ཅིག་ཡང་ཟུར་དུ་ཅིག་གནང་གི་ཡོད་རེད། འདི་གཉིས་གཉིས་བསྡོམས་པས་ཀྱི་ས་ཡ་11་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་འདི་ས་ཡ་9་ཅིག་སྔོན་མ་ནས་ཡོང་བསྡད་ཀྱི་ཡོད་པ་དང་ས་ཡ་2་ཅིག་ན་ནིང་ཡར་སྤར་བྱས་ད་ད་ལྟ་11་ཆགས་བྱས་འདི་ད་ལྟ་འགྲོ་བཞིན་པའི་གི་ཤེས་རིག་དང་འཕྲོད་བསྟེན་དང་ནང་སྲིད་དང་ཨ་ནི་གཞན་ཡང་ལས་གཞི་ཚོའི་སྒང་ལ་ཡ་ཨ་ནི་བགོ་བཤའ་བརྒྱབ་བྱས། ད་ལྟ་འགྲོ་སོང་བཏང་དང་གཏོང་མུས་རེད་མ་གཏོགས་ཅིག་ཡང་འདི་ཆ་ཚང་གསར་པ་དེ་འདྲའི་གང་ཡང་ཆགས་ཀྱི་ཡོད་མ་རེད། ད་ད་ལྟ་སྤྱི་ཚོགས་ནང་ལ་བཀྲམ་བསྡད་ཡ་དང་བི་ཡོན་ཊི་ཝི་ནང་ལོགས་ལ་ཡ་ཨ་ནི་གླེང་བཞག་པའི་སྐོར་འདི་དང་འབྲེལ་ཡོང་དུས་ཙམ་པ་ཕལ་ཆེར་ཕལ་ཆེར་ཨ་མི་རི་ཀའི་གཞུང་གིས་ད་ལྟ་ང་ཚོ་བཙན་བྱོལ་བའི་ནང་ལོགས་བོད་མི་སྡོད་ཁང་མེད་མཁན་ཚོ་ལ་ཡ་ང་ཚོས་ལས་འཆར་ཅིག་ཕུལ་བཞག་ཡོད་རེད། ལས་འཆར་ཕུལ་བཞག་པའི་འདི་དང་འབྲེལ་བའི་གི་ཐོག་ནས་ཨིན་ཇིའི་ཚིག་ནང་ལ་ཡ་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན། USAID should consider to support a program to build houses for Tibetan refugees in India ཟེར་ནས་དེ་མ་འོངས་པའི་གི་ཨ་ནི་དེ་འདྲའི་ཅིག་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ཡ་བཟོ་འདྲ་རེད་མ་གཏོགས་ཅིག་གི་ད་ལྟ་གཏན་འཁེལ་བྱས་དེ་གནང་ཡ་ཡིན་ཞེས་ནས་གསུང་གི་ཡོད་མ་རེད། འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་བཀའ་མོལ་འདི་གི་གོ་བ་ལེན་ཕྱོགས་དང་ཨ་ནི་ཨ་མི་རི་ཀའི་གཞུང་གིས་སྔོན་རྩིས་གཏན་འབེབས་བྱས་པའི་གི་ཡིག་འབྲུ་དེ་ག་དེ་གཟིགས་མེད་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ད་ལྟ་བི་ཡོན་ཊི་ཝི་ནང་གསུངས་བཞག་པ་དེ་ག་དེ་དངོས་རེད་ཟེར་ནས་ཡང་དགོངས་མ་སྲིད་པ་དེ་འདྲ་མིན་པའི་སོང་ཙང་ཨ་ནི་དེ་གསལ་བཤད་ཞུ་དགོས་ཡ་གི་གནས་སྟངས་གཅིག་དང་། གཉིས་པ་དེ་ད་ག་ཚོད་རེད་དང་། ང་ཚོས་ཞུ་ཡས་དེ་གཞུང་ཁ་ཤས་ཅིག་ཞུས་བཞག་ཡོད་རེད། རོགས་རམ་དེ་ཨ་ནི་གཞུང་གཅིག་རང་ནས་རོགས་ཞུ་དགོས་ཀྱི་ཡོད་ན་ཡང་དངུལ་འབོར་ཆེན་པོ་ཆགས་ཀྱི་ཡོད་པའི་སོང་ཙང་ཨ་ནི་གཞུང་ཁ་ཤས་ཅིག་ལ་ཡང་ཞུས་པ་ཡིན་ན་ཨ་ནི་སྟབས་བདེ་གི་རེད་བསམ་འདི་ཞུས་ཡོང་དུས་ཡང་ད་ལྟ་གཞུང་གཞན་པ་ཚོས་ཀྱིས་ཡང་ཕ་གིའི་སྔོན་རྩིས་ཀྱི་ཚིག་དེ་ཚོ་ལ་མ་གཟིགས་པ་བྱས་བྱས་ཨོ་ད་བོད་པ་ཚོ་ལ་ཁང་པ་རྒྱག་ཡ་དེ་ཨ་མི་རི་ཀའི་གཞུང་ནས་རོགས་པ་བྱས་བཞག་ད་ང་ཚོས་བྱེད་དགོས་ཡ་མི་འདུག་དེ་འདྲ་ཞིག་དགོངས་པ་འདྲ་བོ་བྱས་ན་ཡང་འདི་ང་ཚོ་གྱོང་རག་གི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་གསལ་བཤད་དེ་ཞུ་དགོས་ཡ་གི་གནས་སྟངས་འདུག་དེ་དེ་འདྲ་ཞིག་ཕྱིན་ཕྱིན་ནས་དེ་ཅིག་ཞུ་ཡ་ཡིན།